དེའི་ནང་བོད་མི་དང་བོད་ཀྱི་གྲོགས་པོ་ཡོད་ས་སོ་སོར་བོད་རང་ལ་སྒེར་ལངས་55་ཞུ་དེ་སྲུང་བརྩི་ཞུ་གི་ཡོད་ཀྱང་། འདི་ལོ་ཡུ་རོབ་བོད་རིགས་ཚོགས་པ་སྤྱི་དང་སྦར་སེལ་ལ་རྟེན་གཞི་བྱས་པའི་བོད་རིགས་དོན་གཅོད་ཁང་དང་ཡུ་རོབ་སྤྱི་འཐུས་གཉིས། དེ་བཞིན་རྒྱལ་སྤྱིའི་བོད་ཀྱི་ལས་འགུལ་ཁང་སོགས་ཀྱིས་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་སྦར་སེལ་ལ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་རྒྱུའི་གོ་སྒྲིག་ཞུས་པ་ལྟར། དེ་རིང་ཡུ་རོབ་ཡུལ་གྲུ་17་ནས་གཙོ་བོ་བོད་མི་དང་བོད་ཀྱི་གྲོགས་པོ་4000་ཡས་མས་ཕེབས་ནས་བོད་རང་དབང་སྒེར་ལངས་དུས་དྲན་རྒྱས་པོ་ཞུས་སོང་། སྔ་དྲོ་ཆུ་ཚོད་11་ལ་མེ་འཁོར་འབབ་ཚུགས་ལ་འཛོམས་ནས་གྲོང་ཁྱེར་གྱི་སྲང་ལམ་ཨ་མའི་སྒང་ནས་སྒྱུ་རྩལ་ཐང་ཆེན་པོ་ཞེས་པ་བར་ཁྲོམ་སྐོར་རྔམ་སྟོན་དང་ཆུ་ཚོད་2་པར་ཐང་ཆེན་ཐོག་འབྱོར་ནས་དང་པོ་རྒྱལ་གླུ་དང་བདེན་ཚིག་སྨོན་ལམ་གྱིས་སྣེ་དྲངས་ཏེ་མཛད་སྒོ་ཨ་མ་དབུ་ཚུགས་སོང་། སྦེལ་ཇམ་གྱི་ཕ་ལེ་མིཤ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མཱག་ཧེན་རིག་མཆོག་གིས་བོད་ལ་རང་དབང་དང་རང་བཙན་གྱི་ཐོབ་ཐང་ཡོད་པ་དེ་སླར་ཡང་ཡོང་རྒྱུར་ཁོ་རང་གིས་རྒྱབ་སྐྱོར་ཞུ་གི་ཡིན་དང་། ༸གོང་ས་མཆོག་གི་ཡུ་རོབ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཡུ་རོབ་ཀྱི་བོད་དོན་སྐོར་རྒྱབ་སྐྱོར་བྱེད་རྒྱུར་འགན་དང་ནུས་པ་ཡོད་པ་འདི་བསྟན་དགོས་པའི་འབོད་སྐུལ་གསལ་པོ་ཞིག་ཞུས། ཡུ་རོབ་བོད་རིགས་གཞོན་ནུས་བརྩམས་པའི་བོད་དེ་མགོ་སྒུར་ས་ཁྲའི་སྒང་ལ་སྐྱེལ་དགོས་ཞེས་པའི་ལས་འགུལ་འདི་ཡུ་རོབ་བོད་རིགས་གཞོན་ནུའི་འགན་འཛིན་ལྷན་ཚོགས་པ་མིག་དམར་ལགས་ཀྱིས་གཞོན་ནུས་བརྩམས་པའི་བོད་དེ་མགོ་སྒུར་ས་ཁྲའི་སྒང་ལ་སྐྱེལ་དགོས་ཞེས་པའི་ལས་འགུལ་འདི་ངོ་སྤྲོད་དང་བོད་མི་དང་བོད་ཀྱི་གྲོགས་པོ་ཚོས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་སོང་། སྔ་དྲོ་གོམ་བགྲོད་འགོ་ཚུགས་དུས་གངས་ཆར་སིམ་སིམ་བཏང་ཀྱང་ཆུ་ཚོད་1་ཙམ་གྱི་རྗེས་གངས་ཆར་དེ་ཆད་ནས་གནམ་གྲང་མོ་དང་ལྷགས་པ་ཚ་པོ་ཡོད་པ་མ་གཏོགས་ཆར་པའི་དཀའ་ངལ་བྱུང་མ་སོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡུ་རོབ་ས་ཁུལ་གསར་འགོད་པ་མཚོ་སྔོན་ནོར་བུས་སྦ་ར་སེལ་ནས་རེས་གཟའ་ཉི་མའི་དགོང་དྲོ་སྙན་སྒྲོན་ཞུ་གི་ཡོད། རྒྱུ་དེ་ལ་ང་རང་ཚོ་བོད་རིགས་ཚོགས་པ་གི་ལས་ཀ་འདྲ་མི་འདྲ་རེད། ཞལ་འདོན་སྐྱོར་ཡ་རེད། སྐད་འབོད་རྒྱག་ཡ་རེད། ཟས་བཅད་ངོ་རྒོལ་བྱེད་ཡ་རེད། ཨ་ནི་ཡར་མར་གོ་སྒྲིག་བྱེད་ཡ་རེད། དེ་འདྲའི་ལས་ཀ་ཨ་ནི་སོ་སོ་དུས་ཚོད་བཏོན་ཐུབ་ན་བཏོན་ནས་ཨ་ནི་འདི་འདྲ་བྱེད་ཀྱི་ཡོད་ལ། ཐུགས་རྗེ་གནང་།